གང་ནས་མཉམ་དུ་བྲིས་སོང་། གནམ་གྱི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་ནམ་རྒྱུན་ད་ང་དེ་རིང་ད་ལྟ་ལས་ཀ་ལ་ཡོད་རེད་ར། ཨ་ནི་ང་ད་ལྟ་ཕར་སྨན་ཁང་ཅིག་འགྲོ་ཡོད་ར། ཡ་ནད་པ་ཅིག་ཐུག་བྱུང་ཡོད། ཨ་ནི་ད་ལྟ་ཁྲག་ཞལ་འདེབས་འདྲ་ཅིག་ལྟ་དགོས་ཡོད། འོ་དེ་ད་ལྟ་དེ་ནས་ཕར་ང་སྨན་ཁང་ལ་འགྲོ་ཡ་ཡིན་ར། ད་ག་དེ་རིང་ཉི་མ་འདི་ག་འདྲ་འདྲ་ཅིག་ཡོད་མེད། ཨ་ནི་ང་བརྙན་ཐུང་འདྲ་ཞིག་བཟོ་བསམ་སོང་། ཁྱོད་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་ད་ལྟ་ང་དེ་ཕར་སྨན་ཁང་འགྲོ་ཡ་ར། སྨན་ཁང་འདི་ང་རང་སྔོན་མ་ལས་ཀ་བྱེད་ས་རྙིང་པ་འདི་རེད། ར་ཇིབ་གྷན་དྷི་ཀེན་སར་སྨན་ཁང་ཅིག་རེད། རོ་ཧི་ནི་ལ་ར། ཨ་ནི་ད་ལྟ་འགྲོ་ཡ་ཡིན། དེ་མ་ཐོན་ཡིན། ཡ་ཡ། ད་ལྟ་གྷན་དྷི་བྱང་རྩེ་གི་ལྷ་མོ་ཁང་ཅིག་རོ། དེ་ལ་ང་འཕྲིན་བཅོལ་བཏང་བཞག་ཡ། འོ་དེ་ལ་བཞག་ཨ་ནི་དེ་ནས་སྨན་ཁང་ཐོན་འགྲོ་ཡིན་པ། མི་ཤ་རྒྱ་སེང་ཤ་རེད། སེང་ག་རེ། སང་ཉིན་རྒྱ་བཞི། ཨ་ལ། རྒྱ་བཞི་སེང་ཇོ། ག་ལ། རྒྱ་བཞི་ས་ཆེ་རེད། ཨ་ལ། ད་ད་རིང་ཤ་རྒྱ་སེང་ཤ་སེང་དེ་དེ་འདུག་དེ། དེ་ཡོད་ད་བུ་མོ། ཡང་དེ་ངོ་མས་འགྲོ་ས་བུ་སྲིན་མོ་དེ། བུ་སྲིན་མོ་ལ་ཞག་ཐེངས་བྱེད་ཐུབ་ན་ཞག་ཐེངས་བྱེད་རྒྱ་ལ་ཆོག་མེད། སྙིང་རྗེ་པོ་བཟོས། སླེབས་སོང་མེ་ཊོ། ད་ལྟ་ཀ་ཤི་མི་རི་གེ་ཊི་མེ་ཊོ་ལ་སླེབས་སོང་། ཧ་མ་སོང་། གནམ་གཤིས་ཚ་ཚ་དྲགས་ཡིན་ན་ཡང་ང་རང་ཡང་གོམ་པ་མགྱོགས་པོ་མགྱོགས་པོ་རྒྱག་ར་ཡ་བྲེལ་ལ་གི་ཨེ་འདྲ་ཡིན་ན་ནི་ཧ་མ་སོང་། ཚ་བ་ཚི་ཚ་ཡ། དེ་ཡིན་ལ་ང་གི་མ་ལ་ཡ་ཡ། རྒྱ་གཉིས་འཛིང་དེ་དུ་ར་ཡོ། བི་ཌིའོ་རྒྱག་པ་སོང་ཟེར་ར། ཡང་རྒྱ་ར་མ་ཚ་ཡ་ཇོ་གི་ཟུར་ལ་ཡ་བོད་པ་རོགས་པ་ཞིག་དེ་དུ་ད་ར། ཨ་ཡ་དེ་ཇོ་སོ་སོང་ཡ་ཇོ་ཡ། རྒྱག་འོ་ཡིན་ན་རྒྱག་འོ་མེད་ན་ས་མེད་ཇོ། ཨ་ཡོ་ཀ་ལ་སང་ང་། མགྱོགས་མགྱོགས་པོ་ཡང་སྒང་ལ། རོ་ཧི་ནི་འགྲོ་ཡ་ཅིག་མེ་ཊོ་འཇུ་བ་ར། དེ་འདི་ང་རང་སྔོན་མ་སྨན་ཁང་ལ་ས་རེད་ར། འདི་གན་ད་འདི་ད་ལ་གཡུག་ཚ་ཡིན་ར་ཡ། ཡིན་ན་ཡང་འདི་གན་ནས་ལེ་ལེ་བ་འགྲོ་ཞིག་རེད་ར། ངས་ནང་ལོགས་སྟོན་བ་ར། ད་ད་ཚད་པ་མཐོང་གི་དེ་ཡིན་ཤེས་ཚ་བར་ཚོས། ད་ནང་ལོགས་ལ་འགྲོ་ར། ཨེ་སི་རླུང་གྲང་མོ་གྲང་མོ་ལི་ར་ལྷ་ཡུལ་ར་ཡང་། ད་ང་ད་ལྟ་སྨན་ཁང་ནང་སླེབས་ཚར། ནད་པ་ཐུག་ཚར་ར། ད་ད་ལྟ་ཁྲག་ཞལ་འདེབས་རྒྱག་མཁན་ང་རོགས་པ་ཞིག་ཡོད་ར། འོ་དེ་སླེབས་ལ་ས་ད་འོ་དེ་ད་ལྟ་མ་ལས་ང་འགྲོ་ནས་ཡ་ད་མ་བརྟག་དཔྱད་བྱ་འགྲོ། ཁྲག་ཞལ་འདེབས་རྒྱག་ཐུབ་ཡ་རེད་འདུག་རྒྱག་ཐུབ་ཡ་མ་རེད་འདུག་ར། རྒྱག་ཆོག་གི་འདུག་རྒྱག་ཆོག་གི་མི་འདུག་ལབ་ནས། ད་ང་ད་ལྟ་ཡ་ནད་པ་ཅིག་ཐུག་ག་འགྲོ་ཨ་ནི་ང་མ་འགྲོ་ཡིན་པ། ད་ལྟ་ལིཕ་སྒུག་སྡོད་ར། ད་ཤོ་ད་ལེན་པ་སྐྲ་གང་ད་སེང་དེ་ཤི། བའི། སླེབས་ཏེ་ཤར་ཏེ། ཐོག་ས་7པ་སླེབས་ཏེ་ཤི་ནི་དང་པོ་ལ་ཉོན། ཨོ་ཁྱིམ་ཚང་། ཝེ། ཁྱིམ་ཚང་ཧའི། ང་ཚོ་ད་ལྟ་བྷ་ལཌ་བྷེང་ལ་འཛུལ་བསྡད་ར། ད་ལྟ་ཁོ་ཁྲག་ཞལ་འདེབས་རྒྱག་ག་སླེབས་རེད། ཁྲག་པི་ལེ་ཊི་ལེ་ཊི་ཞལ་འདེབས་རྒྱག་ག་སླེབས་ར། ད་ཅེག་བྱས་ད་ལྟོ་ལ་ཆ་འགྲོ་ཞིག་ཉག་ཅེག་བྱས་རེད་ར། ད་ཁོ་ཅིག་ཁྲག་འཇིག་ཡོད་ན་འཇིག་མེད་ན། འཇིག་ཡོད་ན་ཨ་ནི་ཁོ་ཅིག་ཁྲག་ལེན་རེད། བྷ་ལཌ་བྷེང་འདི་མར་འགྲོ། འདི་ཚོ་ང་ཚོ་ཀྱང་ཀོན་སེན་ཊི། ཞལ་འདེབས་སྤྲད་ལ་ཁྲག་ཌོ་ནེ་ཊི་བྱས་ལ་ཀོན་སེན་ཊི་དགོས་ར། ད་འོ་དེ་ཀྱང་། ཊོ་ཀེན་106། ཁྲག་མང་དྲགས། ད་ང་ཚོ་ད་ལྟ་ཁྲག་འདི་ནམ་རྒྱུན་ཁྲག་དམར་པོ་འདི་སྤྲད་རོགས་མ་ར་ཡ། ནི་ང་ཚོ་ད་ལྟ་འདི་ད་ལྟ་པི་ལེ་ཊི་ལེ་ཊི་ཌོ་ནེ་ཊི་བྱེད་དགོས་ར། ཏིས་འགོར་གྱི་རེད་ལབ་ས་ར། དང་པོ་ཆུ་ཚོད་1དང་ཕྱེད་ཀ། ད་འདི་བར་ད་ང་ཚོ་ད་ཁ་ལག་ཟ་རུ་འགྲོ་བསམ་སོང་ད། དེ་ཕྱི་ལ་ཡོད་ན་མེད་ན་ཡུ་ནི་ཊི་ཝན་མོལ་ཆེ། ཨ་ནི་ད་བར་གར་ཀིང་འགྲོ་ད་ཡིན་འགྲོ་རྫུན་མ་ཡིན་དེ་ཡོད་རེད་ཡ། ད་འོ་དེ་ན་གཅིག་ལ་ཟ་བྱ་གྲོ་ཡོད་ལྟོ་སུ་ཡ་ཞུ། ཨང་གི་ཚོ་ཡོད་སོ། ཨོ། ག་གྲོགས་འདོད་དེ། གྲོགས་འདོད་དེ། ང་ཡི་གྲོགས་སྡུག་ཅོ་ཏོ། ད་ང་ཚོ་ཌོ་མི་ནོ་ཟ་ལེན་པ་ད་པི་ཛ་སྒུག་བསྡད་ཡོད། ཁེ་སི་འགྲོ་མི་འདུག་ར་ཚེ་པ། དེ་པི་ཛ་གཏོང་གི་འདུག་ད་ར་ལས་བྱེད་མི་འདུག་ཡང་། Thank you. Thank you. Yeah. ཁྱེད་རང་ཨ་ཅི་ཆ་ཤ། ཡ། འདི་ཟ་ན་འདི་ཟ་ལ་བྲོ་བ་ད། འདི་གཉིས་ཀ་ཞིམ་པོ་རེད། ད་ཀོག་ལེ་གི་ལ། ད་འོ་ད་ཟ་ཡིན་ད། ཞལ་ལག་ཉོ་གནང་གོ། ཅི་ཟ་ཡོད། ད་ཁ་ལག་ཟ་ས་ར་ང་ཚོ་ཌོ་མི་ནོ་སི་པི་ཛ་ཟ་ས་ཡིན། ད་ད་ནི་སྨན་ཁང་ལ་རང་ཚོ་འགྲོ། སྨན་ཁང་ལ་འགྲོ་ཆ་འདི་ཅེ་ཡང་དགོང་དག་ང་ཚོ་ལྟད་མོ་ལྟ་བྱས་ཡིན་ར། ལྟད་མོ་ག་རེ། Dream Girl་2་ལ་ལྟ་འགྲོ་ར། ལྟད་མོ་ཡོད་ཅོག་སོ་ང་ད་ལྟ་ས་འདི་ར་ད་ཡང་དགོང་དག་ལྟ་འགྲོ་ཡིན་པ་རོགས་པ་ང་ཚོ་མཉམ་དུ། ཨ་ནི་ད་འདིའི་སྔོན་ལ་ཁྲ་མགྱོགས་པོ་ཚར་ན་ནི་ང་ཚོ་ལྟད་མོ་ལྟ་ཧེ་རའིད་ལ་ཡི་ཅེས་མ་ཤེས། འོ་དེ་ད་ལྟད་མོ་ད་ད་ལྟ་ཁྲ་ད་དུས་ཚོད་ཡོད་རེད་ཡོ། ད་ཕར་ལ་འགྲོ་སྨན་ཁང་ལ། ད་དེ་ང་ཚོ་ཅི་ཡ་ང་ཚོ་ལ་འདི་ར་ཇིབ་གྷན་དྷི་ཡ་ཅི། ཆོས་བྱེད་ས་ལ་ན་ཧ་ལར་ད་prayer house་འགྲོ་རེད་ཡ། དེ་ལ་ནི་སོ་སོ་ལོས་ལོས་བྱིན་བསྡད་ས་ཡོད་རེད། ཕ་ཕ་ལ་ནི་གོང་ས་མཆོག་དང་སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དང་གོང་ས་མཆོག་སྐུ་པར་ཡོད་རེད། དེ་ད་ལྷ་ཚང་མ་འགྲོ་བཞིན་རེད། Hello. Hello. हाँ जी। ད་ད་ད་ཡོ། སྨན་ཁང་ལ་སླེབས་ཡོད། ནད་པ་ཉལ་བསྡད་འདུག་ར། ད་ང་ད་ད་དེ་དེ་ས་བསྡད་བསྡད་ཡོད་ར། ཨམ་ཆི་རའུན་ལི་རེད། ཨ་ནི་ཨམ་ཆི་སྒུག་བསྡད་ཡོད། སྨན་ཁང་རྒྱབ་ནས་སླེབས་ནས་འོད་རྫིག་པོ་བཟོས་ཤག་ཡ། ཡུན་རིང་པོ་ཅིག་སླེབས་ར། སྨན་ཁང་ད་རྒྱུ་བ་རུ་ཐེ་ཤི་ད་དེ་འགྲོ། Entry lobby འགྲོ་སྐྱིད་རེད་ཤི། ང་ད་ད་ད་ཕོ་ཊོ་ཀོ་པི་ཅིག་བྱེད་འགྲོ་དེ་ད་ནང་ལོགས་དེ་མི་འདུག་ཡ། དེ་བ་ཅིག་ལ་ཡོད་ལ་ཤི་ད་ར། ང་ད་ཆེན་པོ་རུ་ཅིག་ཤི་ལ་ཚེ་ཨ་འགྲོ་དེ་ཡ། ཚ་སོ་ར་ད་སྨན་ཁང་ནས་ཐོན་འགྲོ་ཡ་ཡིན། ནང་ལ་ཐོན་འགྲོ་ཡ་ཡིན་ད་སྨན་ཁང་ནས་ཡ། ཝ་དེ་ལ་ད་ཡོད་ཡུན་རིང་པོ་ཅིག་སླེབས་ད། ཇི་སི་ཅོག་དེ་ལ་ཉི་མ་ཨ་མ་ང་ཚོ་ཉོ་ཆ་རྒྱག་རྒྱུ་ཡོད་ད། Krishna Supermart ཆི་ལ་དེ། ད་ཇི་སི་ཅོག་ལ་ཡོད་ཡུན་རིང་པོ་ཅིག་སླེབས་ར། ང་ད་དམིགས་བསལ་གོལ་ག་པ་ཟ་ག་ལེན་ར། གོལ་ག་པ་ཞིམ་པོ་ཅིག་ཁྱོད་ཇི་རུ་བི་ཤ། དེ་གོལ་ག་པ་ཞིམ་པོ་འབྱོར་ཡ། འོ་དེ་ཉི་མ་རྟག་པར་ང་ཨུ་ཚུགས་རྒྱབ་ནས་ཟ་ཏོ་ཆི་ཡ། ད་འོ་དེ་ད་རིང་ཟ་ག་ལེན་གོལ་ག་པ་ཡོད་ཤོ། ཧ་བའི་ཚང་ཀ་ད་ན་དེ་ཡོད་འགྲོ་འདུག་ཡ། དེ། ཁོ་གོལ་ག་པ་ཡོད་ཞིམ་པོ་ད་མི་གང་འདྲ་མང་པོ་འདུག་ད་ད་རིང་ང་ཡི་ཟ་ཙེ་ཡིན་ཡོད་ཡུན་རིང་པོ་ཅིག་आप लोग और? हाँ जी मैम, और? ཝ་ཞིམ་ད་ཆུང་པ་ནི་པུ་རི་ཨ་མ་ཡོད་ཡུན་རིང་པོ་ཅིག་ཟེ། ཇུས་སོང་བས། ཇུས་སོང་། ཇུས་སོང་། ང་ཁ་སྐོམ་སོང་། སི་པི། ད་ང་ཚོ་ཡ་ད་ལྟ་སླེབས་ཚར། ཁྱིམ་ཚང་ང་ཡིན་སླེབས་ཚར་ཡིན་ར། ལྟད་མོ་ལྟ་ས་ལ་ད་ད་ལྟ་རོགས་པ་གཞན་པ་དེ་ཚོ་སླེབས་རྒྱུ་རེད་ར། ཁོ་ཚང་མ་ད་ཁ་ཤས་ཨེམ་ཊི་ཐོན་གོ་རེད། ཁ་ཤས་ལཱཇ་པཏ་ན་གར་ནས་ཐོན་གོ་རེད། ད་ང་ཚོ་གཉིས་དགེ་བཤེས་རིང་ག་ལ་འདི་ཚ་འགྲོ་ཡིན་ཁ་ལོ། ལྟད་མོ་ལྟ་ས་དེ་ཚ་ག་འགྲོ་ཡིན་ར། ལྟད་མོ་ལྟ་ས་དེ་ཡང་རྗེས་ནས་ཐ་མ་ལ་མ་རྙེད་ནས་མྱང་སར་ཡ། འོ་དེ་ང་ཚོ་ཅང་ཤོས་ཡིན་ཟེར་རྙེད་ལ་སླེབས་ཤག་ཇི་20་གི་ད་ཡ་ལ་ང་རྩིག་པ་ང་ཚོ་ལ་རི་མོ་སྙིང་རྗེ་མོ་བྲིས་ཤག་ད། དེ་ལས་སྙེ་མ་མི་འདུག་ད་ར། ང་ཡ་སི་པི་ཡོད་ཡུན་རིང་པོ་བྱེད་ལེ། ཧ་བའི་ཁང་པ་དེ་སྙིང་རྗེ་ལ་ད། ཀའོ་ཀའོ། མཐོང་མ་སོང་། ད་རྒྱ་པོ་ལིས་རུ་བྱེད་དེ་ཡང་ང་། རྒྱ་པོ་ལིས་རུ་བྱེད་དུ་ད་ཡུར་མུ་ཅན་ལེ་ར་དྲན་པ་བརྗེད་བྱ། སི་པི་དྲན་པ་བརྗེད་འགྲོ་བྱེད་ཤག་ཨ་ཚ་ཚ། ང་ཚོ་ད་རིང་མེན་ཁ་ལར་ད་ཡོད་ན་མེད་ན་སྐུ་མགྲོན་གཙོ་བོ་དེ་ཨ་ནི་རྒན་བེ་རི་ལགས་རེད་ར། རྒན་བེ་རི་ལགས་ང་ཚོ་མཉམ་དུ་ཨ་ནི་ལྟད་མོ་ལྟ་བྱས་རེད། ཨ་ནི་ང་ཚོ་ད་ད་ལྟ་རྒན་བེ་རི་ལགས་ཨེམ་ཊི་ནས་ཕེབས་རེད། ད་ང་ཚོ་དེ་སྒུག་བསྡད་ཡོད། རྒན་བེ་རི་མཉམ་དུ་ང་ཚོ་ནི་ལྟད་མོ་ལྟ་ག་འགྲོ་ཡ་རེད། ང་ཚོ་སླེབས་སོང་རི་བོ་ལི་ལ། ཨ་ཡོ་རི་འགྲོ་ཤེས་སོང་ཡ། གན་ཚ་གཏོང་བ། ཡ། ལོ་ལོ་ན་ནང་ལ་བཏང་གི་མི་འདུག་ར། ག་ལེ་ན་ཆུ་ཚོད་ཕྱེད་ཀ་སོ། བདེ་མོ་ཆུ་ཚོད་9་པ་ལ་ར། རོགས་པ་དེ་ཚོ་ཁ་ཤས་སླེབས་འགྲོ་ཡོད་ལ་ས། རོགས་པ་སྒུག་ཡོད་ལ། ཚ་ཚོ་ཨའི་སི་ཀྲིམ་ཟ་ལེ་མ། ཨ་ལེ་སོ་ལེ། ཁྱེད་དེ་ལས་མ་རེད། ཨ་ལེ་ཚ་སི་ཤི་རུ་འདུག་འགྲོ། ནང་ལོགས་ལ། ལྷ་བའི་ནང་ལོགས་ལ། ཧ། Child booster seat cushions are available at this cinema. Please contact the duty manager for assistance. རྒན་ལགས་ཧའི། ལྟད་མོ་ང་ཚོ་ཉ་དེ་སྟེར་ད་དེ་ཟི་ཏོ་དེ་ཞེས་རྒན་ལགས། उसके अपग्रेडेड कैरेट वैल्यू पर, यानी 18 कैरेट के बदले 22। ང་རྒན་ལགས་ད་དེ་ལོ་རྒན་ལགས་གཉིད་ཁུག་དེ་ཞིག་ངས་མཐོང་སོང་། ག་ག་ཨོ་དངོས་གནས། རྒན་ལགས་ཉ་དེ་ཞིག་དགོང་དག་ཡོད་དཀའ་ལས་གཉིད། मैंने पूछा, ཞོགས་ཀས་ཆུ་ཚོད་2་པ་ལངས་པ་ནས་3་པ་ལངས་པ། तो उसने बताया, सोच रहा हूँ। बस यही प्रॉब्लम है। ཡག་པོ་ཡག་པོ་ད་ཡག་པོ་ད། सबको पता है। ཨ་ནི་ང་ཚོ་ལྟད་མོ་ལྟ་ཚར་ཡིན། ད་ལོག་འགྲོ་ཡ་ཡིན་ནང་ལ། ཚ་སོ་ཚང་མ་ལོ་སེམས་ཅན་ནང་ལོ་བའི། བའི་བའི།